བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་འདོན་ཞུ། ད་ཤ་ཉེ་དགའ་དགའ་ཚོགས་ཟེར་ར། ད་ནི་ཤ་ཉེ་ཕུན་ཚོགས། དེ་ཕུན་སུམ་ཚོགས་དེ་རིང་འདྲ་ཚོགས་དགོས། དེ་ས་ཆུ་ཉིན་གཉིས་པ་བང་ཆུང་དུ་ལག་ལ་ཕོག་འདུག་ད་ནི་ཤ་ཉེ་དགའ་དགའ་ཚོགས་དམག་འདྲ་ཉིད་ཐུག་ས་ནས་རྔ་མོ་ཀ་གང་གི་ཐོག་གི་རྟ་ཕོ་འདྲ་ཉིད་ཐུག་ས་ནས་ས་མདའ་གང་གི་འཇོག་དགོས། ཚོང་དུ་རྒྱག་གི་ཁེ་ས་ར་དགོས། ཁྱོད་ས་ག་སང་ལ་བཀྲ་ཤིས་དགོས། ཡ་ག་བདེ་གི་དོན་འདྲ་དགོས། ཁ་རྗེ་ལ་ཁ་བ་བབས་པ། ཨང་ཐུང་ལ་བུ་ཡུག་འཚུབ་འཚུབ། བསོད་ནམས་ལ་མེ་ལྕེ་མཆེད་ཀྱང་། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་དགོས། ཉི་ཟླ་བཞིན་དུ་རྟག་ཏུ་གསལ་དགོས། སྐར་ཚོགས་བཞིན་དུ་གྲང་རེག་མི་དགོས། སྤྲིན་ཚོགས་བཞིན་དུ་ལྷུན་གྱིས་མཐུག་དགོས། རྒྱ་མཚོ་བཞིན་དུ་མཛེས་ཤིང་སྡུག་དགོས། ལྗོན་ཤིང་བཞིན་དུ་ལོ་འདབ་རྒྱས་དགོས། ཡིད་བཞིན་གྱི་ནོར་བུ་ལྟར་དགོས་འདོད་ཐམས་ཅད་ཆར་ལྟར་བབས་ཤིང་། ཕ་མེས་ཡང་མེས་ཚོ་ཆོས་མྱོང་བའི་གི་དགྲ་ལ། བུ་རབས་ཚ་རྒྱུད་ཚོ་སྟོན་མྱོང་བའི་སྲུང་མ་ཐམས་ཅད་དུ་ཕུ་ཕུན་ཚོགས་རྣམས་ཀྱང་ས་ག་སང་ལ་མགོན་སྐྱབས་དང་སྡོང་གྲོགས། ཨོ། ཁ་གི་བཀྲ་ཤིས་ཅི་བསམ་ཆོས་བཞིན་དུ་འགྲུབ་པར་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ངེད་གཉིས་ཚོང་ལས་ཐེངས་དང་པོ་ཡིན། མ་ཚད་ཀྱི་ཤ་ཉེ་ང་གི་གཟི་རྙིང་པ་གི་ཚོང་ལས་བྱེད་རྒྱུ་དེའང་ཉི་མ་དང་པོ་ཡིན། དེ་བའི་ཆེད་དུ་ཤ་ཉེ་ངའང་མ་འོངས་པ་ལ་ཁམས་པའི་ཕོ་གསར་ཟེར་རྒྱུ་དེ་ང་ཚོ་བོད་པ་ཚང་གི་རིན་ཐང་ལྡན་པའི་དངོས་རྫས་ནི། གཟི་རྙིང་པ་བཙོང་རྒྱུ་ཡོད་ན་དེ་ན་འགྲོ་གི་རེད། ཉོ་རྒྱུ་ཡོད་ན་དེ་ན་འགྲོ་གི་རེད་ཟེར་མི་གི་སྦྱིན་བདག་ཅིག་བྱས་སོང་ཅིག་གི་ཕུགས་བསམ་དང་རང་ཉིད་ལ་ཡིད་ཆེས་ཡོད། རྒྱུ་མཚན་དེ་རྐྱེན་ན་དེ་རིང་རྟགས་དང་རྟེན་འབྲེལ་གནས་ཆུང་ཉི་མ་ལྷ་ས་ཁྲོམ་སའི་ཁ་ལ་ཤ་ཉེ་ངེད་གཉིས་ཚོང་ལས་དེ་ཏག་ཏག་རེད་ཟེར། དེ་བའི་ཆེད་དུ་ཕྱི་ནང་ངའི་ལྷག་བསམ་རྣམ་དག་གི་ཆེད་ལ་སྐྱབས་འགྲོ་སྨོན་ལམ་དང་མ་ཚད་ཀྱི་དེ་རིང་ངའི་ལག་ན་ཡོད་པའི་ཁ་དར་འདི། ཨོ་ཡ། ཁྱེད་གོང་ནས་གོང་དུ་ཚོང་ལས་ཡར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན། ཨོ་ཡ། དེ་ཡོད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཚེ་རིང་ཚེ་རིང་། ཉི་མ་གཟི་རྙིང་པ་ཚོང་བྱེད་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བདེ་ལེགས། ཡ། ཨོ་བཀྲ་ཤིས།